དེ་ཕན་ན་ངས་རེད་འགྲོ་དེ་ནི། མེད་མེད་དེ་ནི་ཡག་ཤེས། སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་སངས་རྒྱས་རིག་པ་བདེན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་གཅིག་ཏུ་འདུས་པ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ། བྱས་ཙང་དེ་བཞིན་གཤེགས་པ་ལ་ཡང་ཤིན་ཏུ་ཁྲག་ཕྱུང་བ་མ་ཡིན་ནམ། ཕམ་པར་གྱུར་པའི་ལྟུང་བ་བཞི་པོ་དག་ལ་ལྟུང་བ་གང་ཡང་རུང་བ་བྱུང་བ་མ་ཡིན་ནམ། རྒྱུ་ལས་ལྡོག་པའི་མཆོད་པ་ཁས་མི་ལེན་པར་གནས་ནས་ཕྱུང་བ་མ་ཡིན་ནམ། དུས་འདི་ནས་བཟུང་སྟེ་ཇི་སྲིད་འཚོ་ཡི་བར་དུ་དཀོན་གཉེར་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་ལ་རྫོགས་པ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། བདག་ཇི་སྲིད་འཚོ་ཡི་བར་དུ་དགེ་བསྙེན་དུ་གསོལ་འདེབས་བཟུང་དུ་གསོལ། བླ་མེད་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། དོན་གྱི་སླད་དུ་བརྩེ་ནས་སྨོན་ལམ་བདག་གི་མཁན་རིན་པོ་ཆེ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སོགས་དབང་བསྒྱུར། མཚུངས་པ་མེད་པའི་དད་པའི་བཟང་པོའི་ཞལ་སྔ་ནས་ལས་རབ་ཏུ་བྱུང་སྟེ། དེ་ཡང་བར་ཆད་ཀྱི་ཆོས་རྣམས་ཡོངས་སུ་དག་གོ་ཞེས་ཁོང་རྣམས་མཆིས་ན། ཅི་སྟེ་རབ་ཏུ་དབྱུང་ངམ། གཙུག་ཕུད་ཕྲེང་བ་ལ་སོགས་པའི། སྤྲོ་ལགས་སོ། སྤྲོ་ལགས། སྤྲོ་ལགས། འདིའི་མདུན་དུ་གྱུར་པའི་དུས་ལ་སྦྱོར་ཆོས་གོས་ལ་གོས་ཞེས་བྱ་བ་ཅི་མེད་ལུགས། འདི་སྐྱབས་ནས་ལོངས་སྤྱོད་དགོས་པ་ཡིན། ཨོ་ཀ། སྲིན་པོའི་ཁ་སྤོ་མུ་སྟེགས་པའི་ལྷུན་པོ་རང་བཞིན་མེད་པ་ཅན་ལས་གནོད་བྱེད་ཀྱི་རྟགས་བྱེད་པ་དང་བཅས་པ་ཡིན། འདི་སེམས་ཀྱི་འགུགས་པ་ཉིད་དང་ཤེས་རྒྱུད་ཡོན་ཏན་གྱི་མགོན་ལ། ཤེས་རྒྱུད་ཡོན་ཏན་གྱི་མགོན་ལ་སྟོན་པའི་ཐ་སྙད་སྤོང་བའི་བསོད་ནམས་ལོངས་སྤྱོད་པའི་ནུས་སྟོབས་བསྟན་པའི་སྣང་བ་ཡིན་པའི་དུས་རྒྱུན་དུ་གནོད་སྦྱིན་འདི་ལྟ་བུར་ཕྱག་ལེན་པ་གྱིས། ཁྱེད་རང་ཚོ་ནང་པའི་ཆོས་ལ་དོན་གཉེར་ཡོད་བསྡད་པའི་ཆོས་གྲོགས་ཕོ་མོ་ཚོ་འདིར་བསྡད་ཀྱི་ངས་ད་ག་ད་སྤྱི་ཡོངས་ཀྱི་དགེ་ཚུལ་སློང་གི་ད་སྡོམ་པ་ཞུ་ཡ་ཡོད་འདུག་དེ་མ་རེད་མ་རེད་བྱས་བྱས་ནས་དངོས་གནས་དྲང་གནས་ཀྱི་ད་བསྟན་པའི་ཞབས་འདེགས་ཡིན་བསམ་པ་ཞིག་གི་ཐོག་ནས་སེམས་ལ་ཡ་གཞན་དང་མི་འདྲ་བའི་ཚོར་བ་ཞིག་ཡོང་གི་འདུག་དེར་སྐབས་སུ་བབ་པ་ཁྱེད་རང་ལ་ཡིན་དེ། དགེ་ཚུལ་ཕ་མ་རབ་བྱུང་སྡོམ་པ་ལེན་ཡ་རེད། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་དོ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་གསུངས་འདུག་པ། སངས་རྒྱས་པའི་ཆོས་དེ་ཨ་ནི་སློབ་སྦྱོང་བྱས་ནས་ཅིག་ཁ་ནས་བཤད་རྒྱུ་ཡོད་པ་དང་། ཨ་ནི་བསླབ་པ་གསུམ་དེ་སོ་སོས་ཉམས་ལེན་བྱས་ནས་དེ་འདྲ་ཅིག་མ་གཏོགས་དེ་མིན་པའི་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་ཅིག་འཛིན་སྟངས་ཡོད་མ་རེད། ཟེར་རྒྱུ་དཔེ་ཆ་ཡོད་མ་རེད་གསུངས་འདུག་བ། བྱས་ཙང་ང་ཁྱེད་རང་ཚང་མ་ལོ་ཧུར་ཐག་བྱས་བྱས། ངའི་ངོས་ནས་ཆ་བཞག་ནས་དགེ་ཚུལ་སློང་གི་སྡོམ་པ་བླངས་ནས་ཧུར་ཐག་བྱས་ཡིན། ཨ་ནི་ཁྱེད་རང་ཚོས་སྐབས་སུ་བབ་པ་གནས་ཁྱད་པར་ཅན་འདི་ལ་ཡ་དགེ་ཚུལ་མ་གྲུབ་བྱས། དགེ་ཚུལ་མ་མ་རེད། དགེ་ཚུལ་མ་མ་གྲུབ། སྐལ་བ་བཟང་པོ་རེད། ཨ་ནི་ཚང་མ་ཧུར་ཐག་བྱེད་ཤོག་ཨ།